ད་ལྟ་སྲིད་སྐྱོང་གནམ་ཐང་དུ་ཕེབས་འབྱོར་གྲུབ་ཡོད་ན། ལགས་འོང་རྒྱ་མཚོ་ལགས། ད་དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁ་སང་ཕྱི་ཟླ་6པའི་ཚེས་13ཉིན་མོ་དེ་ལ་ཨ་རིའི་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཕུལ་བཞག་པའི་གཟེངས་རྟགས། མང་གཙོའི་ཞབས་ཞུའི་གཟེངས་རྟགས་འདི་ཨ་ནི་འདུག་སེ་བཞེས་ནས་ད་དེ་རིང་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ག་གལ་གནམ་ཐང་ལ་ཨ་ནི་ཚུར་ལོག་ཕེབས་གནང་སོང་། རྩ་བའི་ཆ་ནས་གཟེངས་རྟགས་འདི་ཆ་མཚོན་པ་ཡིན་ན། འཛམ་གླིང་གི་སྤྱི་ཚོགས་ཁྲོད་ལ་དམངས་གཙོ་དང་ད་ག་ནང་བཞིན་གྱི་རང་དབང་འཐབ་རྩོད་གནང་མཁན་གྱི་མི་སྣ་ཁག་ལ་ཨ་ནི་ཆེ་བསྟོད་དང་ངོས་འཛིན་བྱེད་ཀྱི་གཟེངས་རྟགས་ཆགས་ཀྱི་འདུག་ད་གཟེངས་རྟགས་འདི་དང་འབྲེལ་ནས་དེ་རིང་ང་ཚོའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཁོ་རང་གི་ཐུགས་ཚོར་དང་ད་ག་ནང་བཞིན་ཨ་ནི་གཟེངས་རྟགས་འདིའི་རྐྱེན་པས་ང་ཚོའི་གི་འཛམ་གླིང་སྤྱི་ཚོགས་ཁྲོད་ལ་བོད་མི་སྒྲིག་འཛུགས་ཀྱི་ཆེ་མཐོང་ལ་ཨ་ནི་ཁྱད་པར་ག་ཚོད་བཟོ་གི་ཡོད་མེད་འདུག་སེ་བཀའ་འདྲི་ཞུས་པ་ཡིན། ད་གཟེངས་རྟགས་ད་གཟེངས་རྟགས་རེད། ཁོ་ཐེངས་གཅིག་རེད། དེ་ལས་གལ་ཆེ་བ་ད་ལྟ་ཁྲིམས་འཆར་དེ་ཨ་ནི་ཨ་རིའི་སྲིད་འཛིན་གྱིས་མཚན་རྟགས་བསྐྱོན་གྲུབ་པ་ཡིན་ན་ད་འདི་ང་ཚོ་འགྱུར་བ་ཤུགས་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་འདི་ང་ཚོ་ལག་ཆ་ལ་ཟིན་བྱས་ཨ་ནི་རྒྱལ་ཁབ་གཞན་པ་མང་པོ་ནང་ལོགས་ལ་ཡང་འབད་བརྩོན་བྱེད་དགོས་ཀྱི་རེད་བ། ད་འདི་ཁ་ཤས་ཀྱིས་ཅིག་ད་རིང་ང་ཚོ་ཁྲིམས་འཆར་འདི་ཁྲིམས་ལ་བསྒྱུར་ཡས་ཀྱི་ལས་རིམ་འདི་ད་ལོ་གཉིས་ཤིག་དཀའ་ལས་བརྒྱབ་པ་རེད། དེ་ནང་གཙོ་བོ་ད་ཨ་རི་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཨ་ནི་ཨ་རི་ནང་ཡོད་མཁན་བོད་པ་ཚང་མ་ལོག་དཀའ་ལས་བརྒྱབ་ནས་བྱུང་ཡོད་རེད། འདི་ང་ཚོ་གལ་ཆེ་བརྩི་གི་ཡོད། ད་གཟེངས་བསྟོད་ད་ཁོ་ཐེངས་གཅིག་རེད། དེ་གའི་ཁོ་རང་གི་དགེ་མཚན་མང་པོ་ཅིག་ཡོད་རེད། དེ་ཡིན་ནའི་དེ་གལ་ཆེ་བ་དེ་ཁྲིམས་འཆར་དེ་ཁྲིམས་ལ་བསྒྱུར་བ་ཡིན་ན་ཨ་ནི་ང་ཚོ་རྩ་དོན་ནས་ཡང་ཕན་ཐོགས་ཆེ་བ་བྱུང་།